སང་ང་ཚོ་དཀོན་མཆོག་སྤང་གཉེན་སྒོ་ནས་ཕྱེ་ཡོང་དུས། དཀོན་མཆོག་ད་བརྒྱད་མ་རེད། བྱས་ཙང་སྤང་གཉེན་སྒོ་ནས་ཕྱེ་ཡོད་རེད། དེ་གི་ད་སྤང་གཉེན་པ་སྦྱར་ཡོང་དུས། ཕར་ཕྱིན་རྩ་འགྲེལ་ཤོག་གྲངས་186ནང་ཡོང་གི་འདུག་བ། དེ་ཡང་དུས་རྒྱུན་གྱི་ག་རེ་ཟེར་དཀའ་གནད་འདྲ་ཅིག་དང་དོགས་གཅོད་བྱས་བསྡད་ཀྱི་རེད། ཅེས་ད་ལྟ་མ་སྦྱོར་བ་བཀོད་པ་ཡིན་ན། དེ་ཡང་དེ་ལ་བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་བདག་མེད་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ཆོས་ཅན། གོ་རིམ་བཞིན་དུ་དཀོན་མཆོག་གི་རྒྱུ་ཡི་རྣམ་པ་གང་ཡིན་པ་སྟེ། ཡུལ་ལ་སྲེད་པའི་འདུན་པ་དང་མི་འབྲལ་བར་སྲེད་པའི་འདོད་ཆགས་དང་། ཡང་སྲེད་ལ་དགའ་བའི་སྲེད་པ། རྒྱུ་དཀོན་མཆོག་རང་བཞིན་ཅན་ཞིག་གིས་འདུག་སེ་མ་སྦྱར་བའི་རྒྱུ་དེ་ལ་གསུམ་བཞག་ཡོང་གི་འདུག་བ། འདི་གི་གཉེན་པོ་ཡིན་ཏེ། ཨ་ནི་འདོད་ཡོན་ཐོབ་པར་འདོད་པའི་འདོད་ཆགས་དང་བྲལ་བ་དང་། དེ་ལ་ཞེན་པའི་ཚུལ་གྱིས་མི་གནས་པ་དང་། ཡང་སྲེད་ལ་དགའ་བའི་སྲེད་པ་ཞི་བའི་མཁྱེན་པ་ཡིན་པའི་ཕྱིར། ད་དེ་གསུམ་བཀོད་འདུག་བ། རྒྱུ་དེ་ལ་གསུམ་བྱས། ད་ལྟ་ན་རྒྱུ་ཀུན་འབྱུང་དེ་ལ་ཡང་གསུམ་བཞག་པ་རེད་བ། ཀུན་འབྱུང་དེ་ལ་གསུམ་བཞག་ཡོད་དེ་ཆོས་ཅན་ཟེར་དུས་གང་ལ་ཡང་། བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་བདག་མེད་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ཆོས་ཅན་ཟེར་དགོས། ཀུན་འབྱུང་གང་ཡིན་པ་དེ་ཀུན་འབྱུང་གི་རྣམ་པ་དེ་ལ་གསུམ་ག་རེ་ཟེར་དུས། སྤང་བྱ་གི་ཆ་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད་བ། ད་གཉེན་པོ་གི་ཆ་ནས་བཞག་འོང་ནས་ཅི་ན་དེ་ལྟ་བུའི་གི་བྱང་སེམས་མཐོང་ལམ་པའི་རྒྱུད་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་ཆོས་ཅན། ཀུན་འབྱུང་གང་ཡིན་པ་དེ་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་གཉེན་པོ་ཡིན་ཏེ། འདོད་ཆགས་ཀྱི་ཞི་བའི་མེད་པ་དང་། ཞེ་སྡང་གི་ཞི་བའི་མེད་པ་དང་། གཏི་མུག་གི་ཞི་བའི་མེད་པར་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ཡིན་པའི་ཕྱིར་རྟགས་བཀོད་འདུག་ཇི་ལྟར་འདི་ལ་རྟགས་བཏང་གི་ཡོད་རེད་ཅེ་ན། བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་བདག་མེད་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་དེ། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་གཉེན་པོ་ཡིན་སྟངས་ག་རེ་རེད་ཟེར་དུས། འདོད་ཆགས་ཀྱི་ཞི་བའི་མེད་པར་རྟོགས་པ་དང་། ཞེ་སྡང་གི་ཞི་བའི་མེད་པར་རྟོགས་པ་དང་། གཏི་མུག་གི་ཞི་བའི་མེད་པར་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་ཡིན་པའི་རྟགས་བཀོད་ཡོང་གི་འདུག་དེ་ཡིན་ན། བྱང་སེམས་མཐོང་ལམ་པའི་རྒྱུད་ཀྱི་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་དེ་གིས་འདོད་ཆགས་ཀྱི་ཞི་བའི་མེད་པར་རྟོགས་ཀྱི་ཡོད་རེད་པས། ཞེ་སྡང་གི་ཞི་བའི་མེད་པར་རྟོགས་ཀྱི་ཡོད་རེད་པས། གཏི་མུག་གི་ཞི་བའི་མེད་པར་རྟོགས་ཀྱི་ཡོད་རེད་པས། ད་འདོད་ཆགས་ཀྱི་ཞི་བའི་མེད་པ་དང་ཞེ་སྡང་གི་ཞི་བའི་མེད་པར་རྟོགས་ལབ་པ་ཡིན་ན། ད་འདོད་ཆགས་ངོ་བོར་གྱུར་པའི་གང་ཟག་གི་བདག་འཛིན། ཞེ་སྡང་ངོ་བོར་གྱུར་པའི་གང་ཟག་གི་བདག་འཛིན། གཏི་མུག་ངོ་བོར་གྱུར་པའི་གང་ཟག་གི་བདག་འཛིན་བཞག་དགོས་ཀྱི་འདུག་ཇི་ལྟར་ད་འདོད་ཆགས་དང་ཞེ་སྡང་གང་ཟག་བདག་འཛིན་མེད་ན། ཉོན་སྒྲིབ་མཐོང་ལམ་པ། ཉོན་སྒྲིབ་མཐོང་ལམ་པ་རྒྱུད་ཀྱི་གང་ཟག་བདག་མེད་མངོན་སུམ་གྱིས་རྟོགས་པའི་བྱང་སེམས་མཐོང་ལམ་པ་ལ་དང་བྱང་སེམས་མཐོང་ལམ་པ་རྒྱུད་ཀྱི་གང་ཟག་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་དེ་གིས་འདོད་ཆགས་ཀྱི་ཞི་བའི་མེད་པར་རྟོགས་ཡ་ཡོད་མ་རེད། ཞེ་སྡང་གི་ཞི་བའི་མེད་པར་རྟོགས་ཡ་ཡོད་མ་རེད། ཇི་ལྟར་འདོད་ཆགས་ཀྱི་ཞི་བའི་མེད་པར་རྟོགས་ན། རྟོགས་ཀྱི་ཡོད་ན། ཇི་ལྟར་འདོད་ཆགས་ཀྱི་འཛིན་སྟངས་ལ་ཡང་ཨ་ནི་གང་ཟག་གི་བདག་ཏུ་གྲུབ་པ་ཅིག་ཡོད་པ་ད་ནི་དོན་ཡོང་གི་འདུག་བྱས་ཙང་། འོ་དེ་ཡིན་དུས་སྐབས་ལ་ད་འདིར་རྟགས་གསལ་ག་རེ་བཏང་དགོས་རེད་ཅེ་ན། གང་ཟག་གི་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་དང་ཞེ་སྡང་ཡོད་པ་དང་། འོ་དེ་བཏང་དགོས་རེད་ད། ད་གང་ཟག་གི་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་དང་ཞེ་སྡང་ཡོད་ལབ་པ་ཡིན་ན། ཨ་ནི་ཡང་དེ་ལ་རྟགས་གསལ་གཉིས་པ་ག་རེ་སླེབས་དགོས་རེད་ཟེར་དོགས་གཅོད་དེ་བྱས་ན། བྱས་ཙང་ཡོད་ན་ཨ་ནི་གང་ཟག་བདག་འཛིན་ངོ་བོར་གྱུར་པའི་དཔེར་ན། འདོད་པ་ལ་སྦྱར་བ་ཡིན་ན། འདོད་པའི་གི་སས་བསྡུས་ཀྱི་གང་ཟག་གི་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་དང་ཞེ་སྡང་ཡོད་པ་དང་། ཡོད་ན། འོ་དེ་འདྲའི་གང་ཟག་བདག་འཛིན་ངོ་བོར་གྱུར་པའི་འདོད་པའི་སས་བསྡུས་ཀྱི་འདོད་ཆགས་དང་ཞེ་སྡང་དེ་ཆོས་ཅན། ཡང་ལུང་མ་བསྟན་ཡིན་པར་ཐལ། ཡིན་པར་ཐལ། ག་རེ་ཟེར་བ། གང་ཟག་གི་བདག་འཛིན་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། མདོ་སྔགས་རབ་འབྱམས་སྨྲ་བ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ། ཕར་ཕྱིན་ཆོས་བདུན། ཤོག་གྲངས་433ནང་ལ་འདུག་བ། ཁ་སང་ང་ཚོ་ཅིག་བསྟན་ཡོད་མ་རེད། རང་ལུགས་ནི་ག་རེ་ཟེར། གང་ཟག་གི་བདག་འཛིན་ཡིན་པའི་ཕྱིར་ན། ལུང་མ་བསྟན་དུ་སེམས་སོ་ལབ་རོ། བྱས་ཙང་ལྟ་ངན་སྤྱོད་ཤེས་པོ་དེ། ལུང་མ་བསྟན་པ་ཟེར་ཏེ། བྲལ་བ་ལུང་མ་བསྟན་པ་རེད་མ་གཏོགས། ག་རེ་ཟེར་དགོས་རེད། བྲལ་བ་ལུང་མ་བསྟན་པ་མ་ཟད། འོ་དེ་རེད། ད་པཎ་ཆེན་གྱི་འགྲོ་སྟངས་བྱས་པ་ཡིན་ན། བྲལ་བ་ལུང་མ་བསྟན་པ་མ་ཟད། དགེ་མི་དགེ་ཡང་ལུང་མ་བསྟན་པ་རེད། གསེར་ཕྲེང་ནང་ལ་བྱས་པ་ཡིན་ན། ལུང་མ་བསྟན་པ་ཟེར་ཡ་དེ་བྲལ་བ་ལུང་མ་བསྟན་པ་རེད་མ་གཏོགས། ལུང་བསྟན་པ་རེད། མི་དགེ་བའི་ལུང་བསྟན་པ་རེད། མི་དགེ་བ་རེད་ཟེར་གི་རེད། ཕལ་ཆེར་གསེར་ཕྲེང་དང་། མཆིམས་འཇམ་པའི་དབྱངས་ཀྱི་མཁྱེན་ཚུལ་ཚང་མ་གཅིག་པ་ཡིན་དྲན་སོང་། བྱས་ཙང་མི་དགེ་བ་ལ་བྱ་ཡོང་གི་རེད། ལྟ་ངན་སྤྱོད་ཤེས་དེ། ད་པཎ་ཆེན་གྱིས་བྱས་ཙང་ལུང་མ་བསྟན་པ་ཟེར་ཡ་དེ་བྲལ་བ་ལུང་མ་བསྟན་པ་རེད་མ་གཏོགས། བྲལ་བ་ལུང་མ་བསྟན་པ་མ་ཟད། དགེ་མི་དགེ་ཡང་ལུང་མ་བསྟན་པ་རེད། འོ་དེ་ལབ་དགོས། བྱས་ཙང་དགེ་མི་དགེ་ཡང་ལུང་མ་བསྟན་པ་ཡིན་ཏེ། དགེ་མི་དགེ་གང་ཡང་མ་ཡིན་པའི་ཕྱིར། མ་ཡིན་ཏེ། བྱས་ཙང་ལུང་མ་བསྟན་ཡིན་པའི་ཕྱིར། ལུང་མ་བསྟན་ཡིན་ཏེ། གང་ཟག་གི་བདག་འཛིན་ཡིན་པའི་ཕྱིར། དེ་བཀོད་པ་རེད། ཇི་ལྟར་པཎ་ཆེན་གྱི་རྒྱབ་རྟེན་འདྲ་ཅིག་གིས་ནི། ཀུན་མཁྱེན་གཉིས་པ་སློབ་དཔོན་དབྱིག་གཉེན་གྱིས་གསུངས་པའི་གི་མཛོད་རྩ་བ་ད་ལྟ་ཐོན་གྱི་ཡོད། འདོད་ན་འཇིག་ཚོགས་ལྟ་བ་དང་། མཐར་འཛིན་ལྷན་སྐྱེས་མ་རིག་པ། ལྷག་མ་རྣམས་ནི་མི་དགེ་བ་ཟེར་གྱི་རེད་བ། བྱས་ བྱས་ཙང་ལྟ་བ་ལྔ་དང་ལྟ་མིན་ལྔ་ཡི་ནང་ལོགས་ལ་ཉོན་མོངས་ཅན་གྱི་ལྟ་བ་ལྔ་དང་ལྟ་མིན་ལྔ་ཡི་ནང་ལོགས་ལ་ཡང་བྱས་ཙང་འདོད་པ་ནས་བྱས་པ་ཡིན་ན་འཇིག་ལྟ། མཐར་ལྟ། དེ་དག་དང་མཚུངས་པར་ལྡན་པའི་མ་རིག་པ། ལྟ་བ་ལྔ་ལྟ་མིན་ལྔ་ཡི་ནང་ལ་གསུམ་སྟོན་གྱི་འདུག་བ། འདོད་དང་འཇིག་ཚོགས་ལྟ་བ་དང་མཐར་འཛིན་ལྷན་སྐྱེས་མ་རིག་པ། དེ་དག་མཚུངས་པར་ལྡན་པའི་མ་རིག་པ་ཁོ་གསུམ་པོ་མ་གཏོགས་པའི་ལྷག་མ་རྣམས་ནི་མི་དགེ་བའོ། བྱས་ཙང་ད་ལྟ་བ་ནང་ལོགས་འཇིག་ལྟ་མཐར་ལྟ་ལས་གཞན་པའི་གི་ལྟ་བ་ལྷག་མ་གསུམ། ལྟ་མིན་གྱི་ནང་ལོགས་ལ་ཡང་འཇིག་ལྟ་མཐར་ལྟ་དང་མཚུངས་པར་ལྡན་པའི་གི་མ་རིག་པ་མ་གཏོགས་པའི་གི་འདོད་ཆགས་ཞེ་སྡང་ད་ག་རེ། ཨ་ནི་ག་རེ། ང་རྒྱལ། ཨ་ནི་དེ་ཉོན་མོངས་ཅན་གྱི་ཐེ་ཚོམ། དེ་ཚོ་ཡོད་རེད་བ། ད་མ་རིག་པ་དེ་ལ་ད་གིན་ལབ་པ་ནང་བཞིན་འཇིག་ལྟ་མཐར་ལྟ་དང་མཚུངས་པར་ལྡན་པའི་མ་རིག་པ་ཡིན་ན་ལུང་མ་བསྟན་ཆགས་འགྲོ་གི་རེད། དེ་མ་གཏོགས་པའི་གི་མ་རིག་པ་དེ་ལ་ག་རེ། འདུག་ཟེར་ནས་མི་དགེ་བ་ཡིན་པས་ཁྱབ་ཀྱི་རེད་ལབ་དགོས་རེད། བྱས་ན་དེ་ཡིན་དུས་བྱས་ན་པཎ་ཆེན་གྱི་གསུང་དེ་དང་མཐུན་དགོས་རེད། ད་གང་ཟག་བདག་འཛིན་ཡིན་ན་ལུང་མ་བསྟན་ཡིན་པས་ཁྱབ། བྱས་ན་འཇིག་ལྟ་ལ་ལུང་མ་བསྟན་ཡིན་པས་ཁྱབ་གསུངས་ཚར་བ། དེ་ལུང་དྲངས། ད་གཉིས་པ་དེ་ལུང་དེ་རེད། ད་ད་གིན་ག་རེ་ཟེར་སོང་། དེ་མཛོད་ཀྱི་ལུང་དྲངས་ཡིན་གྱི་འདུག་ད་དེ་ལ་ཡང་ནང་གི་གཉིས་པ་ག་རེ་བཏང་གི་ཡོད་ཟེར་ན། འོ་ན་དེ་འདྲ་ཡིན་ན་ཟེར། འདོད་པའི་སས་བསྡུས་ཀྱི་འདོད་ཆགས་དང་འདོད་པའི་སས་བསྡུས་ཀྱི་ཨ་ནི་ཞེ་སྡང་དེ་ལ་ཡང་མི་དགེ་བ་ཡིན་པས་མ་ཁྱབ་པར་ཐལ། ད་དེ་བྱས་ན་འདོད་པའི་སས་བསྡུས་ཀྱི་འདོད་ཆགས་ངོ་བོར་གྱུར་པ་དང་ཞེ་སྡང་ངོ་བོར་གྱུར་པའི་གང་ཟག་གི་བདག་འཛིན་ཅིག་མེད་པར་ཐལ། མེད་པར་ཐལ། ག་རེ་ཟེར་སོང་། འདོད་པའི་སས་བསྡུས་ཀྱི་འདོད་ཆགས་ཡིན་དང་ཞེ་སྡང་ཡིན་ན་མི་དགེ་བ་ཡིན་པས་ཁྱབ། འདོད་པའི་སས་བསྡུས་ཀྱི་འཇིག་ལྟ་མཐར་ལྟ་ཡིན་ན་གང་ཟག་གི་བདག་འཛིན་ཡིན་ན་ལུང་མ་བསྟན་ཡིན་པས་ཁྱབ་པའི་ཕྱིར་ན། དེ་ཡིན་པས་ཁྱབ་པ་ཡིན་སོང་ཙང་གང་ཟག་བདག་འཛིན་ངོ་བོར་གྱུར་པའི་ལུང་མ་ག་ཚོད་འདོད་ཆགས་དང་ཞེ་སྡང་འགྱུར་ཡ་མེད་པའི་ཕྱིར། ད་ཚོད་དེ་གཏོང་མ་ཐག་སྤྱིར་བཏང་འགལ་འགྲོ་གི་འདུག་བ། བྱས་ཙང་མཛོད་ནས་གང་ཟག་གི་བདག་འཛིན་ལ་ལུང་མ་བསྟན་ཡིན་དགོས་རེད། པཎ་ཆེན་གྱི་སྤྱི་དོན་ནང་ཡང་ད་ག་ནང་བཞིན་ཨ་ནི་ག་རེ་ཟེར། གང་ཟག་གི་བདག་འཛིན་ཡིན་པའི་ཆ་ན་ལུང་མ་བསྟན་དུ་སེམས་སོ་ལབ་པ་རེད། བྱས་ཙང་དེ་ཡིན་ན་འོ་ན་གང་ཟག་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་མེད་པར་ཐལ། གང་ཟག་བདག་འཛིན་ངོ་བོར་གྱུར་པའི་ཞེ་སྡང་མེད་པར་ཐལ། མེད་པར་ཐལ། འདོད་པའི་སས་བསྡུས་ཀྱི་འདོད་ཆགས་དང་ཞེ་སྡང་ལ་མི་དགེ་བ་ཡིན་པས་ཁྱབ་པ་གང་ཞིག་གང་ཟག་གི་བདག་འཛིན་ལ་ལུང་མ་བསྟན་ཡིན་པས་ཁྱབ་པའི་ཕྱིར། ཁྱབ་པ་དག་གི་སྤྱི་དོན་གྱི་ལུང་དང་མཛོད་རྩ་བ་གི་དགོངས་པ་ཡིན་པའི་ཕྱིར། མེད་ཟེར་ན་ད་གིན་འདིར་ད། བྱང་སེམས་ཐོག་མ་པའི་རྒྱུད་ཀྱི་གང་ཟག་བདག་མེད་མངོན་སུམ་རྟོགས་པའི་ཡེ་ཤེས་ཆོས་ཅན། འདོད་ཆགས་ཀྱི་སྤྱོད་ཡུལ་མིན་པ་མ་རྟོགས་པར་ཐལ། ཞེ་སྡང་གི་སྤྱོད་ཡུལ་མིན་པ་མ་རྟོགས་པར་ཐལ། འོ་དེ་ལབ་པ་དང་། མ་རྟོགས་པར་ཐལ། འདོད་ཆགས་ཀྱི་ཞེན་ཡུལ་དེ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་བདག་ཅིག་མེད་པའི་ཕྱིར། འདོད་ཆགས་ཀྱི་འཛིན་སྟངས་ལ་ཡང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པ་ཅིག་མེད་པའི་ཕྱིར། ཞེ་སྡང་གི་འཛིན་སྟངས་དེ་ལ་ཡང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པ་ཅིག་མེད་པའི་ཕྱིར། དེ་འཛིན་སྟངས་ལ་མེད་ན་ཨ་ནི་ག་རེ་རེད། གང་ཟག་མེད་མངོན་སུམ་རྟོགས་པའི་བྱང་སེམས་ཐོག་ལམ་དེ་གིས་འདོད་ཆགས་ཀྱི་སྤྱོད་ཡུལ་མིན་པ་རྟོགས་ཡ་མི་འདུག་ཞེ་སྡང་གི་སྤྱོད་ཡུལ་མིན་པ་རྟོགས་ཡ་མི་འདུག་འོ་ད་རྟགས་གསལ་འདི་གཏོང་གི་ཡོད་རེད་ད། བྱས་ཙང་ཕར་ཕྱིན་རྩ་འགྲེལ་གྱི་ཚིག་ཟིན་ནང་ལ་བྱས་པ་ཡིན་ན། བྱས་ཙང་འདོད་ཆགས་ཀྱི་སྤྱོད་ཡུལ་མིན་པ་རྟོགས་པ་ཡིན། ཞེ་སྡང་གི་སྤྱོད་ཡུལ་མིན་པ་རྟོགས་པ་ཡིན་གསུང་གི་ཡོད་རེད། ད་ཡིན་ན་འདི་ན་རྒན་གྱི་བློ་གསར་ཁ་ཅིག་ནང་ལོགས་ལ་ཡང་འདི་ལ་ཡང་དགོངས་པ་ག་རེ་འགྲེལ་ཡོད་རེད་ཟེར་ཏེ། འདོད་ཆགས་ཀྱི་རྩ་བ་གང་ཟག་གི་བདག་འཛིན་གྱི་སྤྱོད་ཡུལ་མིན་པ་རྟོགས་པ་ཡིན། ཞེ་སྡང་གི་རྩ་བ་གང་ཟག་གི་བདག་འཛིན་གྱི་སྤྱོད་ཡུལ་མིན་པ་རྟོགས་པ་རེད། དེ་ལ་བཞག་པ་རེད་མ་གཏོགས་འདོད་ཆགས་ཀྱི་སྤྱོད་ཡུལ་མིན་པ་རྟོགས་པ་མ་རེད། ཞེ་སྡང་གི་སྤྱོད་ཡུལ་མིན་པ་རྟོགས་པ་མ་རེད་ཟེར་ཏེ་གསུངས་པ་རེད། ཡིན་ན་ཚིག་ཟིན་ཁོ་རང་ནང་ལ་བྱས་ན་གང་ཟག་ག་ཟེར་བ། བྱང་སེམས་ཐོག་མ་པ་ཅིག་གང་ཟག་མེད་མངོན་སུམ་རྟོགས་པའི་ཡེ་ཤེས་ཆོས་ཅན། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་གཉེན་པོ་ཡིན་ཏེ། རྟགས་ག་རེ་བཀོད་ཀྱི་འདུག་འདོད་ཆགས་ཀྱི་སྤྱོད་ཡུལ་མེད་པ་དང་། ཞེ་སྡང་གི་སྤྱོད་ཡུལ་མེད་པ་དང་། གཏི་མུག་གི་སྤྱོད་ཡུལ་མེད་པ་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཡིན་པའི་རྟགས་བཀོད་ཀྱི་འདུག་བྱས་ཙང་གཉེན་པོ་བཞི་གི་ནང་ལོགས་ལ་ཡང་རྣམ་པར་སུན་འབྱིན་པའི་གཉེན་པོ་ལ་སྦྱར་ཡོང་གི་འདུག་བ། གཉེན་པོ་རྣམ་བཞི་སྤོང་བ་དང་། ཞི་དང་སུན་འབྱིན་རྣམ་པ་ནི། ཞི་དང་སུན་འབྱིན་རྣམ་པ་ནི་སུན་འབྱིན་ཞེས་བྱ་ཟེར་དུས། རྣམ་པར་སུན་འབྱིན་པའི་གཉེན་པོ་ཟེར་དུས། དེ་དང་དེ་མི་མཐུན་ཕྱོགས་དེ་དང་དེ་གི་ཞེན་ཡུལ་མེད་པར་རྟོགས་པའི་བློ་དེ་ལ། ཨ་ནི་རྣམ་པར་སུན་འབྱིན་པའི་གཉེན་པོ་ཟེར་གྱི་རེད། སྤོང་བའི་གཉེན་པོ་བར་ཆད་མེད་ལམ་བྱེད། ཞི་བའི་གཉེན་པོ་རྣམ་གྲོལ་ལམ་སྐད་ཅིག་དང་པོ་བྱེད། ཨ་ནི་མཐའ་སེལ་བའི་གཉེན་པོ་རྣམ་གྲོལ་ལམ་སྐད་ཅིག་གཉིས་པ་ནས་བཞག་པ་རེད་བ། རྣམ་པར་སུན་འབྱིན་པའི་གཉེན་པོ་དེ། དེ་ཡི་ཞེན་ཡུལ་མེད་པར་རྟོགས་པའི་བློ་ཅིག་ལ་བཞག་ཡོང་གི་འདུག་བ། བྱས་ཙང་འདི་ཡིན་ཏེ་བྱས་ན་ཞེན་ཡུལ་མེད་པར་རྟོགས་པ་ཡིན་གསུངས་ཡོང་གི་འདུག་བ། འོ་འདི་འདྲ་བྱས་ནས་ཕར་ཚུར་དོགས་གཅོད་བྱེད་ཡ་འདུག་ཡང་ན་ད་གིན་ལབ་པ་ནང་བཞིན་བྱས་ན། དཔེར་ན་གང་བདག་འཛིན་ཟེར་ན་མི་འདུག་འཇིག་ལྟ་དང་མཐར་ལྟ་གི་ངོ་བོར་གྱུར་པའི་འདོད་ཆགས་ཞེ་སྡང་ཡོད། དེ་དག་དང་ད་གང་ཅི་འཇིག་ལྟ་མཐར་ལྟ་ངོ་བོར་གྱུར་པའི་འདོད་ཆགས་ཡིན་ན་ལུང་མ་བསྟན་ཡིན་པས་ཁྱབ། དེ་ལས་གཞན་པའི་གི་འདོད་ཆགས་ཞེ་སྡང་དེ་ལ་ཨ་ནི་མི་དགེ་བ་ཡིན་དགོས། འདོད་པའི་སས་བསྡུས་ཀྱི་ནི་མི་དགེ་བ་ཡིན་དགོས་རེད། འོ་དེ་འདྲའི་ལབ་ན་ལབ་ཡ་ཡོད་རེད་ད། ད་ཡིན་ད་ན་འདི་སྐབས་ཐོག་མ་ཟད་དབུ་མ་རང་རྒྱུད་པའི་ལུགས་ལ་མ་ཟད་ཕ་གི་དབུ་མ་ཐལ་འགྱུར་གྱི་ལུགས་ལ་ཡིན་ན་ཡང་གང་ཟག་གི་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་ཞེ་སྡང་ཡོད་པའི་ཚུལ་འདྲ་ཞིག་གསུངས་ཡོད་རེད། བྱས་ཙང་རྗེ་རིན་པོ་ཆེའི་དབུ་མ་དགོངས་པ་རབ་གསལ་ནང་ལོགས་ལ་ཡང་ད་ལྟ་དབུ་མ་བཞི་བརྒྱ་པ་གི་ཚིག་ལུས་ལ་ལུས་དབང་ཅན། གཏི་མུག་གང་ལ་གནས་གྱུར་ཏེ་ཞེས་པའི་སྐབས་ཀྱི་བཞི་བརྒྱ་པ་ཟླ་བ་གྲགས་པ་གི་འགྲེལ་པ་གི་ནང་ལོགས་ལ་ཡང་ག་ཟེར་གཏི་མུག་ལས་ཐ་མི་དད་པར་འཇུག་པ་ཟེར་དུས། ཐ་མི་དད་པར་འཇུག་པ་ཟེར་དུས་ག་ལ་ཡང་དེ་དང་མཚུངས་ལྡན་དུ་འཇུག་པ་ལ་སྦྱར་ཡོད་རེད། གཏི་མུག་དང་ཐ་མི་དད་པར་འཇུག་པ་ཟེར་དུས་ག་ལ་ཐ་མི་དད་པ་དང་ག་རེ་ཟེར་དུས་གཏི་མུག་འདོད་ཆགས་དང་ཞེ་སྡང་དེ་གཏི་མུག་བདེན་འཛིན་དེ་དང་དམིགས་པ་དང་རྣམ་པ་ཐ་མི་དད་པར་འཇུག་པ། ད་ལྟ་རྒྱལ་བ་དགེ་འདུན་རྒྱ་མཚོ་ཡིན་པ་ཡོད་ད། རྒྱལ་བ་དགེ་འདུན་རྒྱ་མཚོ་གི་འཇུག་འགྲེལ་གསལ་བའི་མེ་ལོང་ནང་ལ་བྱས་པ་ཡིན་ན་ཐ་མི་དད་པར་འཇུག་པ་ཟེར་དུས་དམིགས་པ་དང་རྣམ་པ་ཐ་མི་དད་པར་འཇུག་པ་ཟེར་ན་ཇི་ལྟར་གཏི་མུག་བདེན་འཛིན་དང་དམིགས་པ་དང་རྣམ་པ་གཅིག་པ། དམིགས་པ་རྣམ་པ་གཅིག་པ་ཡིན་ན་རྣམ་པ་གཅིག་པ་བཞག་སོང་ན་ཨ་ནི་བདེན་འཛིན་ངོ་བོར་གྱུར་པའི་འདོད་ཆགས་བཞག་ཡོང་གི་འདུག་བ། བདེན་འཛིན་ངོ་བོར་གྱུར་པའི་ཞེ་སྡང་དང་འདོད་ཆགས་བཞག་ཡོང་གི་འདུག་ད་དེ་སྐབས་དུ་ལ་ཡང་རྗེ་རིན་པོ་ཆེའི་དབུ་མ་དགོངས་པ་རབ་གསལ་ནང་ལོགས་ལ་བྱས་པ་ཡིན་ན་བྱས་ཙང་མཚུངས་ལྡན་ཡིན་པས་དམིགས་པ་མཚུངས་པའི་རྟགས་བཀོད་རོགས། བྱས་ཙང་གཏི་མུག་བདེན་འཛིན་དང་མཚུངས་ལྡན་རེད། གཏི་མུག་བདེན་འཛིན་དང་མཚུངས་ལྡན་གྱི་འདོད་ཆགས་ཡོད་རེད། གཏི་མུག་བདེན་འཛིན་མཚུངས་ལྡན་གྱི་ཞེ་སྡང་ཡོད་རེད། བྱས་ཙང་མཚུངས་ལྡན་ཡོད་པ་ཡིན་སོང་ཙང་གཏི་མུག་བདེན་འཛིན་དང་དམིགས་པ་མཚུངས་པའི་གི་འདོད་ཆགས་ཞེ་སྡང་བཞག་དགོས་རེད། དམིགས་པ་དེ་ལ་ཡོད་དགོས་རེད། གཏི་མུག་བདེན་འཛིན་དང་གཏི་མུག་བདེན་འཛིན་གྱི་དམིགས་པ་ཡིན་ན་ཡོད་དགོས་རེད། འདོད་ཆགས་ཞེ་སྡང་གི་དམིགས་པ་ཡིན་ན་ཡོད་དགོས་རེད། རྣམ་པ་ལ་མེད་པས་ཁྱབ་རེད། རང་ངོས་ནས་གྲུབ་པའི་ཡིད་དུ་འོང་བ་ལ། འཛིན་སྟངས་རང་ངོས་ནས་གྲུབ་པའི་ཡིད་དུ་འོང་བ། འདོད་ཆགས་ཡིན་ན་རང་ངོས་ནས་གྲུབ་པའི་ཡིད་དུ་འོང་བ། ཞེ་སྡང་ཡིན་ན་རང་ངོས་ནས་གྲུབ་པའི་ཡིད་དུ་མི་འོང་བ། ད་འདོད་ཆགས་དང་ཞེ་སྡང་ཟེར་དུས་ག་ལ་ཡང་། དེ་ལ་ཡང་འདོད་པའི་རྣམ་པ་ཤུགས་འགྲོ་དུས་འདོད་ཆགས། རྒྱབ་ཀྱིས་ཕྱོགས་པའི་རྣམ་པ་ཤུགས་འགྲོ་ཞེ་སྡང་ཟེར་མ་གཏོགས་བྱེད་ལས་ཙམ་མ་གཏོགས་འཛིན་སྟངས་ལ་ཡང་། བདེན་འཛིན་དང་འཛིན་སྟངས་གཅིག་པ། བྱས་ཙང་དེ་ལས་ད་ནི་རྗེ་ས་གཅིག་གིས། བཞི་བརྒྱ་པའི་ཟླ་བ་གྲགས། བཞི་བརྒྱ་པ་གི་རྣམ་བཤད་ཀྱི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། རྗེ་ས་གཅིག་གི་དེ་ནང་ལོགས་ལ་ཡང་ད་གིན་ང་ཚོ་ལུས་ལ་ལུས་དབང་གཏི་མུག་གང་ལ་གནས་གྱུར་ཏེ་ཞེས་པའི་སྐབས་ཀྱི་འགྲེལ་པ་དེ་གི་མར་རྒྱག་ཡོང་དུས། བྱས་ན་འདོད་ཆགས་དང་གཏི་མུག་བདེན་འཛིན་གཉིས་ཀྱི་འཛིན་སྟངས་འདྲེན་ཚུལ་ཡང་ཤེས་པར་བྱའོ་ཟེར་ལབ་ཀྱི་འདུག་བྱས་ཙང་འདོད་ཆགས་དང་བདེན་འཛིན་གཉིས་པོ་དེ་འཛིན་སྟངས་ཡང་ནི་འདྲེན་ཚུལ་ཤེས་པར་འགྲིག་པ་ཟེར་ཏེ་འཛིན་སྟངས་གཅིག་པ་རེད་ཟེར་གི་རེད། འོ་བྱས་ཙང་དེ་ཡིན་དུས་དབུ་མ་ཐལ་འགྱུར་གྱི་ལུགས་ཡིན་ན་ཡང་ད་གང་ལྟར་བྱས་གང་ཟག་གི་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་ཡོད་པ་སོགས་འདྲ་ཞིག་གསུངས་ཡོང་གི་འདུག་ད་ད་ལྟ་འདི་ཁ་ཐོག་ལ་བྱས་པ་ཡིན་ན་ཕལ་ཆེར་རྩ་ཁྲིད་ཚིག་གསལ་ལ་བྱས་པ་ཡིན་ན་བྱས་ཙང་གང་ཟག་བདག་འཛིན་ངོ་བོར་གྱུར་པའི་འདོད་ཆགས་ཡོད་པ་སླེབས་ཡོང་གི་འདུག